This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2144ལོ། རབ་གནས་ས་ཁྱི་ལོ་བོད་ཟླ་དང་པོ་གི་ཚེས་13དང་། སྤྱི་ལོ་2011ལོ་སྤྱི་ཟླ་2པ་གི་ཚེས་26། རེས་གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། ནི་དེ་རིང་གི་ལས་རིམ་ཁག་གི་ཐོག་མར་ཨ་རིའི་གྲོང་སྡེ་སྤྱི་ཁྱབ་པ་རྣམ་གཉིས་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ལ་བཅར་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། ས་གནས་གསར་འགོད་པའི་གནས་ཚུལ་གཏོང་གི་ནང་། རྒྱ་བལ་འབྲུག་གསུམ་ན་ཡོད་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་རིས་མེད་བཙུན་མ་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཞུ་འབུལ་གྱི་རེད་འདུག། དེ་ནས་བོད་ཀྱི་ལྷ་ས་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་གནད་དོན་གྱི་ཐོག་ལ་ཐའེ་ཝན་ནང་ཡོད་པའི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གལ་སྲིད་མིས་བཟོས་པའི་དོན་རྐྱེན་མ་ཡིན་ན་དངོས་ཡོད་གནས་ཚུལ་སྦས་དགོས་དོན་མེད་པ་གླེང་ཡོད་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་བཞིན་གསན་རོགས་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་རིའི་གྲོང་སྡེ་སྤྱི་ཁྱབ་པ་རྣམ་གཉིས་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ལ་བཅར་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་གནས་ཚུལ་ཐོན་གི། བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་སྤྱི་ཚེས་26ཉིན་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་སྤྱི་ཚེས་21ཉིན་ཨ་རིའི་ཁེན་ཊ་ཀི་མངའ་སྡེ་ནང་གི་བྱམས་བརྩེ་གྲོང་ཁྱེར་ལུ་ཨིས་ཝིལ་གྱི་སྤྱི་ཁྱབ་པ་སྐུ་ཞབས་གྷྲེག་ཧྥེ་ཆེ་ལགས་དང་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་གི་སྙིང་རྗེ་གྲོང་ཁྱེར་ཨ་ན་ཧེམ་གྱི་སྤྱི་ཁྱབ་པ་སྐུ་ཞབས་ཐོམ་ཐེད་ལགས་རྣམ་གཉིས་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་གི་ཕོ་བྲང་དུ་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་འདུག། བྱམས་བརྩེ་གྲོང་ཁྱེར་ལུ་ཨིས་ཝིལ་གྱི་སྤྱི་ཁྱབ་པ་སྐུ་ཞབས་གྷྲེག་ཧྥེ་ཆེ་ལགས་ཀྱིས་བྱམས་བརྩེ་གི་བདག་ཉིད་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་ནས་བྱམས་བརྩེ་གྲོང་ཁྱེར་ལུ་ཨིས་ཝིལ་ནང་གི་འབྱུང་འགྱུར་གྱི་ལས་གཞི་སྐོར་ལ་བཀའ་མོལ་བྱུང་བ་ནི་རང་ཉིད་ལ་མཚོན་ན་ཧ་ཅང་གི་སྐལ་བ་བཟང་པོ་རེད་ཅེས་བརྗོད་ཡོད་འདུག། གོང་ཞུས་གྲོང་ཁྱེར་སྤྱི་ཁྱབ་པ་རྣམ་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེངས་ཁ་ཤས་མཇལ་འཕྲད་གནང་མྱོང་ཡོད་པ་དང་། ལྷག་པར་དུ་སྤྱི་ལོ་2016ལོ་ལ་ཨ་རིའི་ནང་བྱམས་བརྩེ་ལྡན་པའི་གི་ཚོགས་སྡེ་ཞིག་བསྐྲུན་ཆེད་ཨ་རིའི་གྲོང་ཁྱེར་སྤྱི་ཁྱབ་པ་200ལས་གྲུབ་པའི་གི་ཚོགས་འདུ་ཞིག་བསྐོངས་པ་དང་། ཚོགས་འདུ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་མཁན་གཙོ་བོ་གདན་འདྲེན་ཞུས་པ་དང་། ཡང་ལོ་དེ་གི་ནང་གོང་ས་མཆོག་གིས་གྲོང་ཁྱེར་སྤྱི་ཁྱབ་པ་རྣམ་གཉིས་དང་མཇལ་འཕྲད་གནང་སྟེ་ཨ་རིའི་ནང་སློབ་གྲྭ་ཁག་ཏུ་འགྲོ་བ་མིའི་གི་རིན་ཐང་སྐོར་ལ་བསླབ་གཞི་བཟོ་དགོས་པའི་གི་བཀའ་མོལ་གནང་ཡོད་པ་རེད། སྤྱི་ལོ་2011ལོ་ལ་གོང་ཞུས་ལུ་ཨིས་ཝིལ་གྲོང་ཁྱེར་གྱིས་རང་གི་གྲོང་ཁྱེར་གྱི་མཚན་ལ་བྱམས་བརྩེ་གྲོང་ཁྱེར་ཞེས་མིང་བཏགས་པ་དང་། ཨ་ན་ཧེམ་གྲོང་ཁྱེར་གྱིས་རང་གི་གྲོང་ཁྱེར་གྱི་མཚན་ལ་སྙིང་རྗེ་གྲོང་ཁྱེར་ཞེས་མིང་བཏགས་ཡོད་པ་རེད། ཡང་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་གློག་བརྙན་འཁྲབ་མཁན་བུད་མེད་ཧ་ཅང་སྙན་གྲགས་ཅན་སི་རི་དེ་ཝི་ལགས་གློ་བུར་དུ་འདས་གྲོངས་སུ་གྱུར་བ་ཧ་ཅང་བློ་ཕམ་ཆེན་པོ་བྱུང་ཡོད་པ་གསུངས་འདུག། རྒྱ་གར་གྱི་IANS གསར་ཁང་གིས་སྤྱི་ཚེས་25ཉིན་གནས་ཚུལ་སྤེལ་བ་ལྟར་ན། རེས་གཟའ་ཉི་མ་ཉིན་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་དུ་བའི་དུ་ཡོད་པའི་བོ་ལི་ཝུད་གློག་བརྙན་འཁྲབ་མཁན་བུད་མེད་སི་རི་དེ་ཝི་གློ་བུར་དུ་འདས་གྲོངས་སུ་གྱུར་བ་གོ་ཐོས་བྱུང་བས་ཧ་ཅང་བློ་ཕམ་བྱུང་ཡོད་ཅེས་བརྗོད་པ་དང་སྦྲགས། དེ་སྔ་ཁོང་རྒྱལ་ས་ལྡི་ལི་གི་སློབ་གྲྭ་ཆེན་མོ་ནང་སློབ་སྦྱོང་བྱེད་སྐབས་ཁོང་གི་གློག་བརྙན་མང་པོ་ལ་དགའ་ཞེན་བྱས་ཡོད་ཅེས་དང་། མི་མང་ས་ཡ་མང་པོ་ཁོང་བརྗེད་དུ་འཇུག་གི་མེད་པ་ལྟར་ཁོང་ཡང་དེ་ལྟར་ཡིན་ཞེས་དྲ་ལམ་ཊུ་ཝི་ཊར་གི་བརྒྱུད་བྲིས་ཡོད་པ་མཁྱེན་འདུག། དགུང་ལོ་54ཡིན་པའི་གི་གློག་བརྙན་འཁྲབ་མཁན་སི་རི་དེ་ཝི་ལགས་ནི་གཟའ་སྤེན་པ་ཉིན་དུ་བའི་དུ་གློག་བརྙན་འཁྲབ་མཁན་སོ་ནམ་ཁ་པུར་གྱི་ཚ་བོ་གི་ཆུང་ས་གི་རྟེན་འབྲེལ་ཞིག་ལ་ཁོང་གི་བཟའ་ཟླ་དང་བུ་མོ་ལྷན་དུ་བཅར་སྐབས་སྙིང་ཁྲག་འགག་ནས་གློ་བུར་དུ་འདས་གྲོངས་སུ་གྱུར་འདུག་པ་དང་། ཁོང་གློ་བུར་འདས་གྲོངས་སུ་གྱུར་པ་དེ་ལ་རྒྱ་གར་མི་མང་རྣམས་ཧ་ཅང་བློ་ཕམ་ཆེན་པོ་བྱུང་ཡོད་པ་དང་། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་གློག་བརྙན་འཁྲབ་མཁན་མང་པོ་དམ་པ་དེའི་གི་ནང་མི་བུ་ཕྲུག་རྣམས་ལ་ཐུགས་གསོ་གི་འཚམས་འཕྲིན་ཕུལ་ཡོད་པ་རེད། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཉམས་ཞིབ་ལྷན་ཚོགས་ཤིག་ལ་མཉམ་ཞུགས་གནང་སྟེ་བོད་ཀྱི་ཁོར་ཡུག་དང་ཡང་སྲིད་བྱུང་རིམ་གྱི་སྐོར་ངོ་སྤྲོད་ཞུས་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་སྣེ་ཁྲིད་པའི་ཉམས་ཞིབ་པ་ཁག་ཅིག་ཟླ་འདིའི་སྤྱི་ཚེས་23ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྐོང་ཚོགས་གནང་བའི་ཉམས་ཞིབ་ལྷན་ཚོགས་ཤིག་ལ་མཉམ་ཞུགས་གནང་ཡོད་པ་དང་། ལྷན་ཚོགས་དེ་ནི་ CENJOWS ཞེས་པ་གི་རྒྱ་གར་དམག་མི་ཟུར་པས་གཙོས་པ་གི་རྒྱ་གར་དབུས་གཞུང་བདེ་སྲུང་ལས་ཁུངས་ཀྱི་ཉམས་ཞིབ་ལྟེ་གནས་ཁང་དང་ཤ་བེ་ནཱ་ད་གཙུག་ལག་སློབ་གྲྭ་ཆེན་མོ་གི་ཉམས་ཞིབ་སློབ་གཉེར་ཁང་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་ཡིན་འདུག་ལྷན་ཚོགས་སུ་མཉམ་ཞུགས་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པ་གི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་རིང་ཁོང་རྣམ་པ་ལྷན་ཚོགས་དེའི་ཐོག་གདན་འདྲེན་ཞུས་དོན་ནི་གཙོ་བོ་རྒྱ་གར་ཕྱོགས་ནས་བོད་སྐོར་རྒྱུས་ལོན་ཞུ་ཆེད་རེད་འདུག་ཅེས་ངོ་སྤྲོད་གནང་དོན་དུ། སྒྲིག་འཛུགས་གཙོ་བོ་དེར་ཁོ་རང་ཚོ་གི་བོད་ནང་གི་ཁོར་ཡུག་གི་གནས་སྟངས་ག་འདྲ་ཡོད་མེད་དང་ཨ་ནི་བོད་ནང་གི་ཡང་སྲིད་ཀྱི་འགྲོ་སྟངས་སྐོར་ག་འདྲ་ཡིན་མིན་དེ་འདྲ་དེ་ལ་ལྟ་བ་གནས་ཚུལ་ཤེས་ཡ་ཆེད་དུ་རེད། ཞེས་དེ་ལ་ང་ཚོ་མར་འགྲོ་ཡ་དེ་ཨ་ནི་བོད་ཁོར་ཡུག་དང་དེ་གལ་ཆེན་པོ་ཡིན་པ་དང་བོད་ཀྱི་ད་ནང་ཆོས་དེ་གལ་ཆེན་པོ་ཡོད་པ་དེ་དེ་པ་ཤེས་ཡ་དེ་འདྲ་དང་ཆགས་བསྡད་འདུག་ལྷན་ཚོགས་ཐོག་ཁོང་དང་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་གཉིས་ཀྱིས་བོད་དེ་སྤྱི་འོག་གི་ཚུར་རྒྱ་གར་ལ་གནད་འགག་ཆེན་པོ་ཆགས་ཡོད་པའི་སྐོར་དང་དེ་བཞིན་བོད་ཀྱི་ནང་པ་སངས་རྒྱས་པ་གི་ཆོས་ལུགས་ཀྱི་མཛད་སྒོ་ཁག་གི་ཐོག་ལ་རྒྱ་ནག་གཞུང་གིས་ཐེ་ཇུས་དང་སྲིད་ཇུས་འཛིན་ཚུལ། བླ་སྤྲུལ་རྣམ་པ་གི་ཡང་སྲིད་ཀྱི་བྱུང་རིམ་བཅས་ལ་གཏམ་བཤད་དང་རྒྱ་གར་གྱི་ཉམས་ཞིབ་པ་དང་ཕན་ཚུན་གོ་བསྡུར་སྦྱོང་བཤད་གནང་འདུག་ལྷན་ཚོགས་ནང་རྒྱ་གར་དབུས་གཞུང་བདེ་སྲུང་ལས་ཁུངས་ཀྱི་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་རྣམས་དང་ལྡི་ལིར་བཅའ་བཞུགས་རྒྱ་གར་དམག་དཔོན་ཟུར་པ་ཁག་ཅིག་དེ་བཞིན་ལྡི་ལི་ལ་རྟེན་གཞི་བྱས་པའི་ཤེས་ཡོན་ལྟེ་གནས་ཁང་ཁག་གི་མཁས་དབང་སོགས་ཁྱོན་རྒྱ་གར་གྱི་ཉམས་ཞིབ་པ་མི་15་ཙམ་ཡོད་འདུག་དེ་ནས་རྒྱ་བལ་འབྲུག་གསུམ་ནང་ཡོད་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་རིས་མེད་བཙུན་མ་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཤིག་འབུལ་རྒྱུ་ཡིན་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་གསན་རོགས་ཞུ། རྒྱ་བལ་འབྲུག་གསུམ་ནང་ཡོད་པའི་ས་དགེ་བཀའ་རྙིང་དང་བོན་པོ་བཅས་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་ཡིས་ཁྱོན་བཙུན་དགོན་གྲངས་40་ཙམ་ཞིག་གིས་ཕྱི་ལོ་2018་ཕྱི་ཟླ་3་པ་ཚེས་1་བོད་ཟླ་དང་པོ་ཚེས་14་ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཞིག་འབུལ་རྒྱུ་རེད་འདུག་རིས་མེད་བཙུན་མ་ཡོངས་ཀྱི་རྒྱ་ཡི་བརྟན་བཞུགས་དེའི་སྐོར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་འགྲེལ་བརྗོད་གནང་དོན། ཨ་ནི་ང་ཚོ་ད་རིང་ད་བརྟན་བཞུགས་ཕུལ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། དང་པོ་ང་ཚོ་ཨ་ནི་མང་པོ་ཅིག་ལ་དེ་འདྲའི་བསམ་ཚུལ་བྱུང་ཡོད་ས་རེད། ད་ཅིག་བརྟན་བཞུགས་ཅིག་ཕུལ་ཡ་བྱུང་ན་བསམ། ཨ་ནི་དེ་འདྲའི་གྲ་མ་འགྲིག་པ་བྱེད་དུས་སྒང་ལ་ཨ་ནི་ང་ཚོ་ད་ལྟ་མ་གིར་བཀྲ་ཤིས་ལྷུན་པོ་ལ་ད་གསུང་ཆོས་གནང་སྐབས་ང་ཚོ་ཨ་ནི་མང་པོ་ཅིག་རུག་རུག་འཛོམས་ཡིན། ཨ་ནི་ང་ཚོ་བཙུན་མ་མང་པོ་ཅིག་ལ་དེ་འདྲའི་བསམ་ཚུལ་ཞིག་འདུག་ཨ་ནི་དེ་འདྲས་བྱས་ན་ག་འདྲས་ཡོང་ས་རེད་ཞུ་དུས། ཨོ་བཙུན་མ་ཚང་མ་ལོག་གིས་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་ད་ཚོགས་པ་སྐྱིད་སྡུག་མང་པོ་ཅིག་གིས་ཕུལ་སོང་། ང་ཚོ་ལ་འདི་ག་བཀའ་དྲིན་ཆེན་པོ་གནང་རེད། ཨ་ནི་ང་ཚོ་ཅིག་གཞན་དག་གས་མ་ཅིག་བཀའ་དྲིན་རྗེས་དྲན་དེ་ཚོ་དེ་འདྲའི་བརྟན་བཞུགས་ཤིག་ཕུལ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད། ཨ་ནི་ང་ཚོ་དེ་འདྲའི་བཀའ་མོལ་བྱུང་སོང་། དེ་ནས་ཡང་བསྐྱར་ང་ཚོ་རྡ་རམ་ས་ལ་ཅིག་ཚོགས་ཅིག་ཡང་ཨ་ནི་དགོན་པ་ཁ་ཤས་འཛོམས་ཅིག་ག་འདྲ་བྱུང་ས་རེད། ཁོ་ཚོ་ཚང་མས་ཁ་གཅིག་གྲགས་ཀྱིས་ད་ག་རང་ཡིན་ཟེར་སོང་། ཨ་ནི་ང་ཚོ་ཡང་བསྐྱར་ཆོས་བརྒྱུད་ཀྱི་ད་ས་སྐྱ། རྙིང་མ། བཀའ་བརྒྱུད། ཨ་ནི་གཡུང་དྲུང་བོན། དགེ་ལུགས། ཆོས་ལུགས་ལྔ་ཆ་གི་བཙུན་མ་ཚོ་ཚང་མ་ཚུར་རུག་རུག་བྱས་ཅིག་ད་ཆོས་ལུགས་ཚང་མ་ལོ་ཨ་ནི་ག་ཚོད་ཕེབས་ཐུབ་ནས་ལྔ་ཆ་ནས་ཕེབས་རོགས་གནང་ཞུས་བྱས། ཕལ་ཆེར་ང་ཚོ་མི་22་ཡས་མས་ཅིག་ཡོད་དེ་ཕེབས་བྱས། ང་ཚོ་ག་འདྲ་བྱས་ན་ཚང་མས་ལ་ཡིན་དེ་ཡིན། ད་དེ་འདྲ་དེ་འདྲ་ཕུལ་ཐུབ་ན་ང་ཚོ་སྐལ་བ་བཟང་པོ་ཞེ་པོ་བྱུང་ས་རེད། དཔེ་ཡག་པོ་འདུག་ཟེར། འདི་ནས་ང་ཚོ་གོ་སྒྲིག་ཞུ་ཡ་འདུག་བྱས་མིན། ཡང་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་སྤྱིར་འཛམ་བུ་གླིང་དང་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་མི་རིགས་དང་ལྷག་པར་དུ་བོད་ཀྱི་བཙུན་མ་རྣམས་ལ་ཐུགས་རྗེ་དང་བཀའ་དྲིན་བླ་ལྷག་ཏུ་ཆེ་བ་ཞིག་ཡིན་སྟབས། ཐེངས་འདི་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཤིག་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ཨ་ནི་ཕུལ་དགོས་ཡིན་རྒྱུ་མཚན་ནི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་སྤྱིར་བཏང་ང་ཚོ་ད་འཛམ་བུ་གླིང་ཡོངས་ན་སངས་རྒྱས་ཀྱི་བསྟན་པ་བོད་ཀྱི་བསྟན་པ་ཡང་སྒོས་ང་ཚོ་བཙུན་མ་ཚོ་ལ་སྐུ་ཕྲེང་14་པ་ཆེན་པོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་བཙུན་མ་ཚོ་ལ་ད་བཙུན་མ་ཚོའི་སློབ་སྦྱོང་འདྲ་འདྲ་གནང་དགོས་རེད། བཙུན་མ་ཚོས་ཁྱེད་རང་ཚོ་སྐུ་ལས་སྐྱོན་དགོས་ཟེར་ཕལ་ཆེར་ལོ་30་40་སྔོན་ནས་བཀའ་སློབ་གནང་དང་གནང་བཞིན་པ་རེད། དེ་འདྲའི་གནང་ཡོད་སོང་ཙང་བཙུན་མ་ཚོས་ད་ཆོས་བརྒྱུད་ག་ས་ག་ནས་ཡིན་ནའི་ཨ་ནི་མི་གཙོ་བོ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་གཞིར་བཟུང་གིས་ཆོས་བརྒྱུད་སོ་སོའི་བླ་ཆེན་ཚོས་ཁུར་བཞེས་བྱས་ག་ས་ག་ལ་སློབ་སྦྱོང་དགའ་རབ་ཐོན་པ་འདུག་ཨ་ནི་བཙུན་དགོན་གཞན་དག་དེ་ཚོ་ལ་སློབ་དཔོན་ཐོན་པ་དེ་འདྲ་འདུག་ཨ་ནི་ང་ཚོ་དེ་ད་ལྟ་ང་རང་ཚོ་དེ་ག་ས་དགེ་ལུགས་ཀྱི་ནང་ལ་ཨ་ནི་དགེ་བཤེས་མ་དེ་འདྲས་ཟེར་ཐོན་པ་དགེ་བཤེས་26་ཡོད་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ལ་འདི་བྱུང་རེད། ང་ཚོ་ཚང་ཨ་ནི་ཚོས་སྙིང་གཏིང་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ག་དུས་ནས་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེ་ང་ཚོ་ལ་དམིགས་བསལ་གྱི་གཟིགས་པ་ཆེན་པོ་གནང་བ་ཡིན་སོང་དེའི་བཀའ་དྲིན་རྗེས་དྲན་ཐོག་ལ་ང་ཚོ་བརྟན་བཞུགས་ཕུལ་གྱི་ཡོད། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་རིས་མེད་ཀྱི་བཙུན་མ་ཡོངས་ཀྱིས་མཉམ་དུ་རྒྱ་ཡི་བརྟན་བཞུགས་འདི་ནི་ལོ་རྒྱུས་ནང་ཆེས་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད། ད་ཐེངས་ཀྱི་བརྟན་བཞུགས་དེའི་ཆེད་རྒྱ་བལ་འབྲུག་གསུམ་ནས་ཁྱོན་བཙུན་མ་གྲངས་1000་ལྷག་ཙམ་ཞིག་ཆེད་དུ་བཞུགས་སྒར་རྡ་རམ་ས་ལར་འབྱོར་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཡིན། གསར་འགྱུར་མུ་མཐུད་དུ་གསན་རོགས་ཞུ། བོད་དེ་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་གཏོང་ཐབས་བྱེད་བཞིན་ཡོད་ནའང་རྒྱལ་སྤྱི་གི་སྟེང་སྣང་མེད་ཇེ་ཆེར་འགྲོ་བཞིན་པའི་གནད་དོན་ཡིན་པ་བརྗོད་འདུག་ སྤྱི་ཟླ་2་པ་གི་ཚེས་25་ཉིན་རྒྱ་གར་Sunday Guardian གསར་ཁང་གི་དྲ་གནས་ཐོག་བོད་གནས་མཁས་པ་དང་དེ་སྔ་བོད་ནང་འགྲོ་མྱོང་མཁན་རྩོམ་སྒྲིག་པ་Vijay Kranti ལགས་ཀྱིས་ད་རེས་བོད་ཀྱི་རྒྱལ་ས་གི་ལྷ་ས་གི་ཇོ་ཁང་ངམ་གཙུག་ལག་ཁང་མེ་སྐྱོན་ཤོར་བ་གི་གནད་དོན་ལ་གཞིགས་ནས། བོད་ནང་རྒྱ་ནག་གཞུང་གིས་དམ་དྲག་བྱེད་སྟངས་དེའི་མཇུག་འབྲས་གང་ཙམ་ཡོད་པའི་སྐོར་ལ་དཔྱད་གཏམ་ཞིག་སྤེལ་ཡོད་ཅིང་། དེའི་ནང་སྐུ་ཞབས་Kranti ལགས་ཀྱིས་བོད་དེ་སྤྱི་ལོ་1950་ལོ་ནང་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གི་མི་དམངས་བཅིངས་འགྲོལ་དམག་གིས་བཙན་འཛུལ་བྱས་པ་དང་། དེ་ནས་རིམ་བཞིན་1957་ལོ་གི་ནང་ཚུད་རྒྱལ་བསྟན་ཆེན་པོ་གི་ཧི་མ་ལ་ཡ་རྒྱལ་ཁབ་འདི་རྒྱ་ནག་གཞུང་གིས་བདག་བཟུང་བྱེད་འགོ་བཙུགས་ནས་བཟུང་རྒྱལ་སྤྱི་གི་སྟེང་བོད་ཞེས་པ་གི་འབོད་པ་ཙམ་གྱིས་རྒྱ་ནག་གི་ཚོར་བ་སྐྱེན་པོ་གི་རང་བཞིན་ཞིག་ལ་བརྩི་བཞིན་ཡོད་པ་དང་། ཐད་ཀར་ཞུས་པ་ཡིན་ན་རྒྱ་ནག་གིས་བོད་དེ་བཙན་འཛུལ་བྱས་པ་ཡིན་ཙང་དངངས་སྐྲག་ཚད་མེད་སྐྱེ་བཞིན་ཡོད་པ་དང་། དེ་བཞིན་བཙན་བྱོལ་དུ་བཞུགས་པའི་གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་དྲིན་ལ་བརྟེན་ནས་རྒྱལ་སྤྱི་གི་མདུན་ཕྱོགས་སྟེང་བོད་ཀྱི་གནད་དོན་དེ་མུ་མཐུད་གནས་བཞིན་པའི་གནད་དོན་ཡིན་ཞིང་། དཔེར་ན་ད་རེས་གཟའ་འཁོར་སྔོན་མ་གི་ནང་བོད་ཀྱི་གནས་བྱིན་རླབས་ཅན་གྱི་ལྷ་ས་གི་ཇོ་ཁང་ནང་མེ་ཤོར་བའི་གནས་ཚུལ་དེ་ལ་གཞིགས་ནའང་། རྒྱ་ནག་གིས་དངངས་སྐྲག་ཐོག་དེ་གི་སྐོར་གྱི་གནས་ཚུལ་ཆ་ཚང་ནག་བསུབ་གཏོང་བ་དང་། དམ་དྲག་བྱེད་སྟངས་དེས་ཀྱང་ཤུགས་རྐྱེན་ཅི་ཙམ་ཡོང་བཞིན་པ་མཐོང་ཐུབ་ཀྱི་ཡོད་ལ། ལྷག་པར་ད་རེས་རྒྱ་ནག་གི་རྣམ་འགྱུར་བསྟན་སྟངས་དེས་རྒྱལ་སྤྱི་གི་སྤྱི་ཚོགས་ཀྱིས་ད་རེས་ཇོ་ཁང་ལ་མེ་སྐྱོན་ཤོར་བའི་དོན་རྐྱེན་ལས་རྒྱ་ནག་གིས་བཙན་འཛུལ་བྱས་པའི་བོད་དེ་ཇི་འདྲ་དམ་དྲག་བྱེད་སྟངས་ལ་དོ་སྣང་ཆེ་ཙམ་སླེབས་པ་རེད་ཅེས་བརྗོད་འདུག་རྩོམ་པ་པོས་མུ་མཐུད་དུ། འདས་པའི་ལོ་མང་རིང་ལ་རྒྱ་ནག་གིས་བོད་དང་འབྲེལ་བའི་གནས་ཚུལ་དང་། ཡང་ན་བོད་ཀྱི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་གི་སྐོར་ལ་ཁོང་ཁྲོ་ལངས་པའི་ཁ་ཕྱོགས་རྣམ་འགྱུར་བསྟན་པ་དང་། ཡིན་ནའང་དེ་གི་མཇུག་འབྲས་སུ་བོད་དེ་བཞིན་རྒྱ་ནག་གིས་བཙན་འཛུལ་བྱས་ཡིན་པ་གསལ་ཁ་འདོན་བཞིན་པ་དང་། དེ་བཞིན་གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་སྙན་གྲགས་ཆེ་རུ་འགྲོ་བཞིན་ཡོད་ཅེས་གསུངས་འདུག་ཡང་བལ་ཡུལ་ཀླུ་སྒྲུབ་བྱམས་པ་གླིང་གི་གཞིས་ཆགས་ཀྱི་གཞོན་སྐྱེས་མང་པོ་ཞིག་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་སོང་སྟེ། དཔལ་འབྱོར་འཚོལ་སྒྲུབ་ལ་བརྟེན་ནས་གཞིས་ཆགས་ཀྱི་གནས་སྟངས་ལོ་རེ་ནས་ཡར་རྒྱས་འགྲོ་བཞིན་པའི་གནས་སྟངས་ཡིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ས་གནས་ནས་གནས་ཚུལ་བཏང་བ་ལྟར་ན། སྔ་ཕྱི་བར་གསུམ་དུ་ཀླུ་སྒྲུབ་བྱམས་པ་གླིང་གཞིས་ཆགས་ནས་འཚར་ལོངས་བྱུང་བའི་བོད་པའི་གཞོན་སྐྱེས་མང་པོ་ཞིག་ནུབ་ཕྱོགས་ཀྱི་ཡུ་རོབ་རྒྱལ་ཁབ་ཁག་དང་ཨ་རིའི་རྒྱལ་ཁབ་སོགས་སུ་སྐྱབས་བཅོལ་དུ་སོང་སྟེ། སློབ་སྦྱོང་དང་མཉམ་དུ་ཞོར་ལས་ལ་གཞིགས་ནས་དཔལ་འབྱོར་འཚོལ་སྒྲུབ་ཀྱིས་ཚུར་རང་གི་སྐྱེས་ཡུལ་དུ་རོགས་རམ་གནང་བར་བརྟེན་ནས། དེང་སྐབས་ལོ་རེ་ནས་ལོ་རེ་ལ་མི་མང་མང་ཚོགས་ཀྱི་འཚོ་བ་ཡར་རྒྱས་སུ་འགྲོ་བཞིན་ཡོད་པ། ཀླུ་སྒྲུབ་བྱམས་པ་གླིང་གི་གཞོན་ནུ་གླིང་གི་ས་གནས་གཞོན་ནུ་ཚོགས་པ་གི་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་ཀྱིས་གསར་འགོད་པའི་བཅར་འདྲི་གི་གདོང་ལེན་ལ་འདི་ལྟར་བརྗོད་འདུག་མང་ཆེ་ཟེར་ན་གཞོན་སྐྱེས་ཁ་ཤས་ཕྱི་རྒྱལ་ཨ་རི་འགྲོ་ཡུ་རོབ་འགྲོ་ད་ལྟ་ན་ཨོ་ཙི་ཨོ་ཙི་ཆགས་དུས་ད་ལྟ་ད་འདིར་གྲོང་པ་130་ཡོད་རེད། རྒས་གསོ་ཁང་ཡོད་རེད། སློབ་གྲྭ་ཡོད་རེད། བལ་ཡུལ་སྤོ་ར་ས་གནས་སུ་གཞིས་ཆགས་པའི་ཀླུ་སྒྲུབ་བྱམས་པ་གླིང་ནི་དེ་སྔ་སྤྱི་ལོ་1970་ཡས་མས་ཤིག་ལ། གཞིས་ཆགས་གསར་འདེབས་བྱས་ཏེ་བལ་ཡུལ་ནང་ཡོད་པའི་བཙན་བྱོལ་བོད་མི་གཞིས་ཆགས་གཞན་དག་ཏུ་བསྡུར་ན་འཚོ་བ་དང་དཔལ་འབྱོར་ཅང་མི་བཟང་བ་གི་གྲས་ཡིན་པ་དང་། ཡིན་ནའང་དེང་སྐབས་དུད་ཁྱིམ་130་ཡས་མས་ཤིག་ཡིན་འདུག་པ་དེ་ལ། རྒན་གསོ་ཁང་དང་སློབ་གྲྭ་བཙུགས་འདུག་པ་མ་ཟད། འཚོ་བ་ཡོང་ཁུངས་ས་ཞིང་འདེབས་ལས་གཅིག་པུ་ལས་མེད་ནའང་། དེང་སང་ལག་བཟོ་འདྲ་མིན་གསར་གཏོད་ཀྱིས་ཚོང་སྒྱུར་གྱི་ལས་དོན་གཉེར་མཁན་ཇེ་མང་འགྲོ་བཞིན་པའི་གནས་སྟངས་ཡིན་འདུག་ཡང་རྒྱ་ནག་གི་རྩ་ཁྲིམས་སུ་བཀོད་པའི་རྒྱལ་ཁབ་ཀྱི་ཀྲུའུ་ཞི་དེ་སྐབས་གཉིས་ལས་བརྒལ་མི་ཆོག་པ་གསར་བ་དེ་འགྱུར་བ་གཏོང་དགོས་པ་དམར་ཤོག་ཚོགས་པས་གྲོས་འགོ་བཏོན་འདུག་དེ་རིང་རྒྱ་ནག་ཤིན་ཧྭ་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་སྤེལ་བ་ལྟར་ན། སྤྱིར་1982་ལོ་ལ་བཟོ་སྐྲུན་བྱས་པའི་རྒྱ་ནག་ཏུ་ད་ལྟ་ལག་བསྟར་བྱེད་བཞིན་པའི་རྩ་ཁྲིམས་ནང་གསལ་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པ་གི་ལས་དུས་དེ་སྐབས་རེ་ལ་ལོ་ལྔ་བརྩིས་པའི་སྐབས་གཉིས་ལས་བརྒལ་མི་ཆོག་པ་གཏན་འབེབས་དེ་རྒྱ་ནག་དམར་ཤོག་ཚོགས་པ་གི་དབུས་ལྷན་ཁང་གིས་གོང་གསལ་གཏན་འབེབས་དེ་ལ་འགྱུར་བ་གཏོང་རྒྱུ་གྲོས་འགོ་བཏོན་པ་རེད། དེར་བརྟེན་དེ་རིང་འཛམ་གླིང་བརྒྱུད་ལམ་ཆེ་ཁག་མང་ཆེ་བ་གི་ཐོག་གནས་ཚུལ་དེ་འགྲེམས་སྤེལ་བྱས་པ་མ་ཟད། རྒྱ་ནག་གི་ཕྱི་ནང་སྤྱི་ཚོགས་དྲ་གནས་ཐོག་གོང་གསལ་གནས་ཚུལ་དེ་གི་ཐོག་བསམ་ཚུལ་མང་པོ་བཀོད་པའི་ནང་། དེ་རིང་ཧྥ་རན་སི་རྒྱ་ཡིག་དྲ་གནས་ཐོག་འགོ་བརྗོད་དུ་ཞི་ཅིན་ཕིང་དུས་རབས་ཀྱི་མའོ་ཙེ་ཏུང་ལྷ་ལུགས་ལེགས་པར་མཁས་པ་ཚོ་ཧོན་ཐོར་བ་ཞེས་བཀོད་པའི་ནང་། ད་ལོ་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཁབ་ཀྱི་ཀྲུའུ་ཞི་ལས་དུས་ཐེངས་འགྱུར་བ་གཏོང་ཐབས་དེ་གི་ཐད་ཉམས་ཞིབ་པ་བསམ་ཚུལ་མང་པོ་བཀོད་སྤེལ་བྱས་པ་མ་ཟད། ཧང་ཀང་རྒྱ་ཡིག་སློབ་གྲྭ་ཆེན་མོ་གི་ཉམས་ཞིབ་པ་ལིན་ཧྭ་ལིན་ལ་བཅར་འདྲི་བྱས་པ། ལིན་གྱིས། ཞི་ཅིན་ཕིང་ཚེ་གང་གི་གོང་མ་དང་དུས་རབས་21་གི་མའོ་ཙེ་ཏུང་ལ་འགྱུར་རྒྱུ་ཡིན་པའི་ངོས་འཛིན་བྱས་ཡོད་འདུག་དེ་རིང་གི་དམིགས་བསལ་གསར་འགྱུར་ནང་བོད་ཀྱི་ལྷ་ས་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་གནད་དོན་གྱི་ཐད་ལ་ཐའེ་ཝན་ནང་ཡོད་པའི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གལ་སྲིད་མིས་བཟོས་པའི་དོན་རྐྱེན་མ་ཡིན་ན་དངོས་ཡོད་གནས་ཚུལ་སྦས་དགོས་དོན་མེད་པ་ལན་ཡོད་སྐོར་ཨ་སྒྲོན་གྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་ཡང་ཕྱི་ཟླ་2་པ་ཡི་ཚེས་17་གྱི་ཉིན་བོད་རྒྱལ་ས་ལྷ་ས་ཡི་གཙུག་ལག་ཁང་དུ་མེ་སྐྱོན་བྱུང་ཡོད་པའི་གནས་ཚུལ་དེ་བཞིན་མེ་སྐྱོན་ཕོག་ཡུལ་ནི་ཇོ་ཁང་གི་ལྷ་མོ་ཡི་མགོན་ཁང་ཡིན་པ། ད་ཆ་ར་སྤྲོད་གསལ་པོ་བྱུང་བ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཆོས་རིག་བཀའ་བློན་མཆོག་བཅས་ནས་བོད་མི་མང་ཚོགས་ཚོར་གསལ་བཤད་གནང་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་གནས་ཚུལ་དེ་ཡི་སྐོར་ཚིག་འགའ་ཤས་ཀྱིས་འགྲེལ་བཤད་མ་གཏོགས་ཞིབ་ཕྲ་ཡི་གནས་ཚུལ་གསལ་པོ་བཤད་མེད་པ་དེ་གིས་བོད་མི་ཚོ་གཙོ་བོའི་མི་མང་པོ་ཞིག་ལ་དོགས་པ་སྐྱེས་ཡོད་པ་རེད། ཕྱི་ཚེས་19གི་ཉིན་ཐའེ་ཝན་གྱི་ནང་ལ་གནས་སྡོད་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་གནད་དོན་དེ་ཡི་སྐོར་བཅར་འདྲི་དང་ལེན་གྱི་སྐབས་སུ་བཤད་དོན། 当地的一个藏人说，上面有一个神殿着火了，但其实也不知道。 ལྷ་ས་ལ་ཡོད་པའི་བོད་མི་གཅིག་གིས་ཟེར་ན། མགོ་ལ་ལྷ་ཁང་ཞིག་ལ་མེ་འབར་སོང་ཟེར་བ་ལས་དངོས་ཡོད་གནས་ཚུལ་གང་འདྲ་ཡིན་མིན་ཤེས་ཀྱི་ཡོད་མ་རེད། དེ་སྔོན་གྱི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། གལ་སྲིད་རྒྱ་ནག་གཞུང་གིས་ཕྱི་ཕྱོགས་ལ་ནོར་འཁྲུལ་གྱི་གནས་ཚུལ་ཞིག་བཏོན་བསམ་པ་ཡིན་ན། ཁོང་ཚོས་ཀྱང་བོད་མི་བརྒྱུད་ནས་གནས་ཚུལ་རྫུན་མ་དེ་ཚོ་ཕྱི་ཕྱོགས་སུ་ཁྱབ་སྤེལ་བྱེད་ཀྱི་རེད། དེ་འདྲ་བྱས་པ་ཡིན་ན་བོད་མི་གིས་གཏོང་བ་ཞིག་ཡིན་དུས་མི་ཚོ་གིས་ཡིད་ཆེས་བྱེད་ཀྱི་རེད། ཡིན་ན་ཡང་མཐར་སླེབས་དུས་གནས་ཚུལ་དེ་རྫུན་མ་ཡིན་པ་གཞི་ནས་ཧ་གོ་གི་རེད་ཟེར་བཤད་ཡོད། ཡང་རྒྱ་ནག་གཞུང་གིས་གཙུག་ལག་ཁང་གི་གཡས་གཡོན་དུ་བོད་མི་འདུས་སྡོད་བྱེད་ས་ཁུལ་ལ་རྒྱ་མི་རིགས་ཡང་ཡོད་དགོས་པ་དང་། ས་ཁུལ་དེ་བཞིན་རྒྱ་བོད་མཉམ་གནས་ཀྱི་ས་ཁུལ་ཞིག་ཏུ་བཟོ་རྒྱུ་ཡི་དམིགས་ཡུལ་ཡོད་སྐོར་དབྱེ་ཞིབ་བྱས་ཡོད་པ་རེད། དེ་ཡང་ཁོང་གིས། 一些藏人就在网上就怀疑说，这是不是中共故意的，就是那个所谓的旧城改造计划的一部分。 བོད་མི་འགའ་ཤས་ཀྱིས་དྲ་ལམ་གྱི་ཐོག་ལ་བསམ་ཚུལ་བཤད་ནས། གནས་ཚུལ་དེ་ནི་རྒྱ་ནག་གཞུང་གིས་རྐང་བཙུགས་ནས་གྲོང་ཁྱེར་རྙིང་པ་དེ་དག་གསར་བཟོ་བྱ་རྒྱུ་ཡི་འཆར་གཞི་ཡི་ནང་གི་ཆ་ཤས་ཤིག་ཡིན་མིན་གྱི་དོགས་པ་ཡོད་པ་རེད། ང་ཚོས་རྒྱ་ནག་གཞུང་གིས་མེ་སྐྱོན་བཟོས་པ་རེད་ཟེར་གྱི་མེད། ཡིན་ན་ཡང་གནས་ཚུལ་དེ་བརྒྱུད་ནས་ཁང་པ་གསར་བཟོ་དང་རྒྱ་ཧན་མི་རིགས་མང་པོ་ཞིག་གཙུག་ལག་ཁང་གི་ཉེ་འགྲམ་དུ་འདུས་སྡོད་བྱ་བཅུག་པའི་དམིགས་ཡུལ་མེད་པ་མ་རེད་ཟེར་བཤད་ཡོད། ཡང་ཁོང་གིས། 哎，这样的，大家都是这么讲，但是你其实也没有任何的证据。 མི་ཚོ་གིས་བསམ་ཚུལ་འདྲ་མིན་སྣ་ཚོགས་བཤད་བཞིན་ཡོད་ཀྱང་ད་བར་ཁུངས་ལྡན་གྱི་དཔང་རྟགས་གང་ཡང་ཡོད་མ་རེད། དེ་ཡི་ཐོག་ལ་རྒྱ་ནག་གཞུང་གིས་འགྲེལ་བཤད་གསལ་པོ་ཞིག་མེད་དུས་མི་ཚོ་ཡི་དོགས་པ་དེ་ཤུགས་ཆེ་རུ་སོང་ཡོད་པ་རེད་ཟེར་བཤད་ཡོད། ཡང་གཙུག་ལག་ཁང་དེ་བཞིན་བོད་ནང་ནང་ཆོས་དར་བ་ནས་བཟུང་གི་བོད་ནང་ལྷ་སྐུ་ཡོད་པའི་ལྷ་ཁང་ཨང་དང་པོ་ཞིག་དང་གལ་ཆེན་པོ་ཞིག་ལ་བརྩི་གི་ཡོད། བོད་མི་ཚོ་གིས་འབོད་པའི་ལྷ་ཡི་ས་ཆ་ཞེས་པའི་ནང་གི་ལྷ་ནི་གཙུག་ལག་ཁང་ནང་གི་ཇོ་བོ་ཤཱཀྱ་ཐུབ་པ་ཡིན་ལུགས་ཁོང་གིས་མུ་མཐུད་ནས་བཤད་ཡོད་པ་རེད། སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་གནས་ཚུལ་སྦས་གསང་བྱེད་དགོས་དོན་མེད་པ་དང་། མི་ཚོ་ཡི་དོགས་པ་མེད་པར་བཟོ་འདོད་ཡོད་ན་ཕྱི་ཕྱོགས་ཀྱི་གསར་འགོད་པ་བོད་ནང་ལ་འགྲོ་བཅུག་ནས་དངོས་ཡོད་གནས་ཚུལ་སྟོན་དགོས་སྐོར་བཤད་ཡོད་པ་རེད། ཡང་བོད་དང་ཐའེ་ཝན་འདྲ་འབྲེལ་ཚོགས་པ་ཡི་ཚོགས་གཙོ་ཝུ་མེ་ལི་གིས་ཟེར་ན། 可能是最好的政策吧，因为要面对吧，我们也很希望能够让大家知道状况。 དྲང་བདེན་ཞེས་པ་དེ་ནི་ཐབས་ཇུས་ཡག་ཤོས་ཤིག་ཡིན་པ་རེད། དངོས་ཡོད་གནས་ཚུལ་ལ་གདོང་ལེན་བྱ་དགོས་པ་རེད། ང་ཚོ་ཡི་རེ་བ་ནི་དངོས་ཡོད་གནས་ཚུལ་ཅི་ཡིན་པ་ཤེས་དགོས་རྒྱུ་དེ་ཡིན་ཟེར་བཤད་ཡོད་པ་རེད། ཡང་ཁོང་མོས་ད་རེས་ཀྱི་མེ་སྐྱོན་གནད་དོན་གྱི་ཐད་ལ་ནང་ཆོས་ལ་དད་པ་བྱེད་མི་ཚོ་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་ཀྱིས་དོ་སྣང་བྱེད་བཞིན་ཡོད་པར་ཡིད་ཆེས་བརྟན་པོ་ཡོད་ཟེར་བཤད་ཡོད་པ་བཀོད་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་འདི་སྙན་སྒྲོན་གོང་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། རྒྱ་ནག་ནང་ཡོད་པའི་བྱེ་བྲག་ཚོང་ལས་ཁང་ཞིག་གིས་བྱང་ཀོ་རི་ཡ་མཉམ་དུ་ཚོང་འབྲེལ་བྱས་པར་ཨ་མི་རི་ཀའི་ཚོང་གཉེར་ཁང་དེ་ལ་དཔལ་འབྱོར་གྱི་ཉེས་ཆད་འགེལ་བ་དེ་ལ་རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་སྐྱོན་བརྗོད་བྱས་འདུག། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་གིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། དེང་སྐབས་བོད་ནང་ལ་རྒྱ་ནག་གི་བཟོ་གྲྭ་འདྲ་མིན་ནས་བཟོས་པའི་གི་ཚོང་གི་རིགས་འདྲ་མིན་མང་པོ་ཞིག་བོད་དུ་འཚོང་བཞིན་པ་དེ་དག་གིས་མི་ཡི་གི་མཆིན་པ་དང་མཁལ་མ། ཕོ་ཁ། རུས་པ་ལ་སོགས་པ་ལ་གནོད་འཚེ་ཚབས་ཆེ་ཇི་འདྲ་བཟོ་གི་ཡོད་མེད་དང་། དེ་ཡི་གི་ཐོག་ལ་དོ་སྣང་ཇི་འདྲ་བྱེད་དགོས་མིན་སོགས་ཀྱི་གི་སྐོར་ལ། བོད་ནས་བོད་མི་ཞིག་གིས་ཞིབ་འཇུག་བྱས་པའི་གི་ཐོག་ནས་བླང་དོར་གྱི་བཀའ་སློབ་གནང་བཞག་པ་དེ་རྣམ་པ་ཚོར་འབུལ་གི་ཡིན། དེ་ཡང་ལོ་ཆུང་ན་གཞོན་མང་པོ་ཞིག་གི་གདོང་ལ་འབྲུམ་བུ་མང་པོ་ཐོན་པ་དང་། དེ་དང་དེ་བཞིན་གྱི་གཟུགས་པོ་གི་ཆ་ཤས་མང་པོ་ཞིག་ལ་གནོད་འཚེ་ཚབས་ཆེན་ཕོག་གི་ཡོད་པ་མ་ཟད། ལྷག་པར་དུ་བཟོ་གྲྭ་ཚད་ལྡན་མིན་པ་དང་ཐུམ་ཁུ་རིགས་དུས་ཚོད་བརྒལ་ཚར་བ་རྣམས་ཀྱིས་དེ་བས་ཀྱང་གི་ལུས་ཁམས་ཀྱི་བདེ་ཐང་ལ་གནོད་འཚེ་ཚབས་ཆེན་བཟོ་གི་ཡོད་པ་རེད། དེ་ཚོ་ཡི་ཐོག་ལ་བོད་ནས་བོད་མི་ཞིག་གིས་འདི་ལྟར་གསུང་གི་ཡོད་པ་རེད། རྒྱ་ཆེའི་མང་ཚོགས་ཐམས་ཅད་ཀྱིས་དེ་ནས་དེ་ཚོ་ཐམས་ཅད་ལ་ད་རང་གི་ངལ་རྩོལ་ཟེར་བའི་འབྲས་བུ་སྒོར་མོ་རེ་གཉིས་ཡོད་པ་དེ་ཚོ་དེ་དག་ལ་བརྗེས་ནས། དེ་ནས་ནང་ལ་ཁུར་ནང་ལ་མར་ཐོན་ཚར་དུས། དེ་ནས་ཕ་རྒན་མ་རྒན་གྱི་བདེ་ཐང་བྱིས་པ་ཐམས་ཅད་ཀྱི་མདུན་ལམ་རང་རང་སོ་སོ་གི་ལུས་པོ་ཚང་མ་དེ་དེ་ལ་ཕར་བརྗེས་ནས་ནི། དེ་ནས་རང་གི་ད་བདེ་ཐང་ལྡན་པའི་ལུས་པོ་དེ་དེ་ནས་ལོ་ཐེངས་མ་གཅིག་ཁེར་ས་གཅིག་ཟེར་དུས་ན། དེ་སྟེང་ལ་འཕྲོ་བརླག་ཟེར་བཞག་གི་ཡོད་པ་རེད། བཅར་འདྲི་ཟེར་བཞག་ལེ་རེད་ཟེར་ན། འདི་ལྟ་བུའི་ཐུམ་ཁུ་དེ་དག་ཐམས་ཅད་ཀྱི་ཕོ་བ་གི་མེ་དྲོད་ཆེ་བ་དང་། དེ་ནས་ཕོ་བ་གི་ཟ་མ་འཇུ་བྱེད་ཀྱི་ནུས་པ་མེད་ལུགས་ཟེར་བ། མཆིན་པ་གི་ནང་ལ་ནུས་པ་མེད་པ་གཏོང་བ་དང་། མཆིན་པ་ལ་ནད་འདྲ་མི་འདྲ་ཡོད་ན་དེ་དག་ཐམས་ཅད་ནད་རྙིང་པ་ཇེ་སྡུག་ཏུ་འགྲོ་བ་དང་ནད་གསར་པ་སྐྱེད་པ། དེ་ནས་མཁལ་མ་གི་དྲོད་ཉམས་པར་བྱེད་པ་དང་། སྒོང་པ་དང་རྐེད་པ་ལ་སོགས་པ་ལ་ཡང་གྲང་བ་ལ་སོགས་པའི་ནད་གཞི་མང་པོ་འཇུག་པ། ད་ལྟ་སྤྱི་ཚོགས་ཐོག་ལ་ཐུམ་ཁུ་རིགས་མང་པོ་ཞིག་གིས་གཟུགས་པོ་ལ་གནོད་འཚེ་བཟོ་བ་མ་ཚད། ཕན་ཐོགས་མེད་པ་ང་ཚོ་མི་མང་པོ་ཞིག་གིས་ཤེས་བཞིན་དུ་ད་རུང་ཡང་མུ་མཐུད་ནས་གི་འཐུང་གི་ཡོད་པ་རེད། དཔེར་ན། ཐུམ་ཁུ་དེ་ཚོ་གི་རིགས་མང་པོ་ཞིག་འཐུང་བ་ཡིན་ན། ཕོ་ཁ་ལ་ཡང་གནོད་སྐྱོན་ཚབས་ཆེན་བཟོ་ནས་གི་ལྟོ་ཟ་མ་ཐུབ་ནས་ལུས་པོ་གི་ཟས་བཅུད་མང་པོ་ཞིག་མ་འདང་བ་སོགས་ཀྱི་གི་དཀའ་ངལ་མང་པོ་ཞིག་འཕྲད་ནས་ནད་གཅོང་དུ་ཆགས་འགྲོ་གི་ཡོད་པ་རེད། དེའི་གི་སྐོར་ལ་བོད་ནས་བོད་མི་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། དེ་ནས་ཕྱོགས་གཞན་པ་ནས་འདི་དག་ཐམས་ཅད་ནང་མངར་གྱི་རིགས་ཚད་མཐོ་བ་ཡིན་ཙང་། འདི་མང་པོ་འཐུང་བ་ཡིན་ན་ལུས་པོ་ནང་གི་མངར་གྱི་ཤུགས་ཆེ་དེ་ཁྲག་གི་ནང་ལ་མངར་འདྲེས་ནས། ད་ལྟ་ང་ཚོ་ལུས་པོ་ནང་མངར་ཆ་ཤུགས་ཆེ་བ་གི་ནད་སྐྱེན་པ་མངར་འགྱུར་གྱི་ནད་ཟེར་རྒྱུ། ན་ཚ་དུས་བཅོས་མི་ཐུབ་པའི་ནད་ངན་འདི་འདྲ་ཟིག་ཡོད་རྒྱུ། འདི་ཚོ་ཐམས་ཅད་ན་བ་གི་གཞི་རྐྱེན་ཡང་འདི་མངར་ཆུ་འདི་དག་ཐམས་ཅད་ཀྱིས་ཟེར་གི་ཡོད་པ་རེད། ནད་རྙིང་པ་ཡོད་ན་དེ་ཚོ་མངར་ཆུ་ཟིག་འཐུང་ལེ་ཡིན་ན་དེ་མ་ཐག་ཏུ་ད་ཅི་རེད་ཟེར་ན་ནད་དེ་ཚོ་སློང་འགྲོ་གི་ཡོད་པ་རེད། ནད་གསར་པ་ཡང་གསར་དུ་སྐྱེས་ཡོང་གི་ཡོད་པ་རེད། དེ་བཞིན་དུ་གཞོན་ཕོ་ཐམས་ཅད་ལ་ངོ་ལ་འབྲུམ་པ་འབུད་རྒྱུ། ཁྲ་འབྲུམ་འབུད་རྒྱུ། རྨ་འབུད་རྒྱུ། པགས་ནད་ན་རྒྱུ་འདི་ཚོ་ཐམས་ཅད་ཀྱི་རྩ་བ་ཡང་འདི་ལྟ་བུའི་ཐུམ་ཁུ་ཐམས་ཅད་རེད། འདིའི་ཐུམ་ཁུ་གནོད་པ་འདི་ཚོ་བཟོ་གྲྭ་ཚད་ལྡན་ནས་ཐོན་པ་དང་། རྒྱལ་སྤྱི་དང་རྒྱལ་ནང་གི་ཚོང་ར་ནང་ནས་བཙོང་ཆོག་རྒྱུ་གི་ཡི་གེ་ཡོད་བསྡད་པ་གི་ཐུམ་ཁུ་དེ་དག་གིས་ཀྱང་གནོད་པ་འདི་དག་ཡོང་གི་ཡོད་པ་རེད། དེ་ནས་དུས་ཚོད་བརྒལ་སོང་བ་དང་ནི་བཟོ་གྲྭ་ཚད་ལྡན་ནས་མ་ཐོན་པའི་ཐུམ་ཁུ་རྫུན་མ་དེ་ཚོས་ནི་འདི་ལས་ལྷག་པའི་གི་གནོད་པ་100%གི་མང་པོ་ཅིག་སྐྱེལ་གི་ཡོད་པ་དེ་ང་ཚོའི་འཚོ་བ་དངོས་ཀྱི་ནང་ནས་གོ་རིག་མཐོང་ས་མང་པོ་ཅིག་སོང་ཡོད་པ་རེད་ལ། དེ་བཞིན་དུ་རྒྱལ་ཕྱི་ནང་གི་གསར་འགྱུར་ཐམས་ཅད་ནང་དུ་ཉིན་རྟག་པ་བཞིན་དུ་འཇིགས་སུ་རུང་བ་གི་དོན་དག་ཧ་ཅང་མང་པོ་ཞིག་བཤད་གི་ཡོད་པ་རེད། ད་ལྟ་ཚོང་པ་གཡོ་སྒྱུ་དང་ཁྲམ་པ་ཅན་དེ་ཚོ་ལ་ལག་པ་ནང་ལ་དངུལ་བྱུང་ན་ལས་རྒྱུ་འབྲས་ཚེ་འདི་ཕྱི་ཟེར་བ་དང་། མི་གཞན་གཅིག་གི་ཁྲི་སྟོན་ལ་གནོད་འཚེ་འགྲོ་བ་ཡིན་ན། སོ་སོ་ལ་ཡང་གྲུབ་འབྲས་ཡག་པོ་ཞིག་ཐོན་མ་རེད་བསམ་པ་དེ་དུས་ནམ་ཡང་དྲན་གི་མེད་པ་མ་ཟད། ད་རུང་འཐུང་ཆུ་དེ་དག་འཐུང་བ་ཡིན་ན། ལུས་སྟོབས་རྒྱས་པ་དང་འཐུང་ཁུ་དེ་ཚོ་གི་རིགས་ནང་གཟུགས་པོ་ལ་ཕན་ཐོགས་ཡོད་པའི་གི་མང་པོ་ཞིག་ཡོད་རེད་གི། འཛིན་སྟངས་གི་ཁྱབ་བསྒྲགས་ཤུགས་ཆེན་བྱས་ནས་གི་ད་ལྟ་ན་གཞོན་མང་པོ་ཞིག་གིས་དེ་ཚོ་ལ་ཡི་རང་ནས་གི་མགོ་སྐོར་ཐེབས་འགྲོ་གི་ཡོད་པར་བརྟེན། ན་གཞོན་དེ་ཚོ་ཡི་གཟུགས་པོ་ཡི་བཟང་སྤྱོད་མེད་ལས་ཆགས་པ་སོགས་ཀྱི་གི་དོན་དངོས་ཡི་ཐོག་ལ་ཚོང་པ་གཡོ་སྒྱུ་དང་ཁྲམ་པ་དེ་ཚོ་གི་བཤད་པ་ནང་བཞིན་གི་རྩ་བ་ཉིད་ནས་ཕན་ཐོགས་མེད་པ་རེད། དེ་ཡི་གི་སྐོར་ལ་བོད་ནས་བོད་མི་ཁོང་གིས་མུ་མཐུད་ནས་གི་གསུངས་དོན་ལ། དེ་མ་ཚད་ལས་ཀྱི་ད་འདི་ཐུམ་ཁུ་འདི་ཚོ་འཐུང་ཆེ་བ་ཡིན་ན་ང་ཚོས་ཟ་མ་ཟ་རྒྱུ་གི་ཡི་ག་མེད་ལས་ཟིན་འགྲོ་རེད། ཟ་མ་ཟ་རྒྱུ་གི་ཡི་ག་མེད་ལས་ཟིན་འགྲོ་དུས་ཟ་མ་དུས་ལྟར་ཟ་མི་ཐུབ་པ་དང་། འཚོ་བཅུད་ཅན་གྱི་ཟ་མ་ཟ་མི་ཐུབ་པ། དེ་འདྲ་བྱས་པ་དེ་ལ་བརྟེན་ནས་ལུས་པོ་གི་བཅུད་ཉམས་པ་དང་ཟུངས་ཤོར་བ། དེ་ལ་བརྟེན་ནས་ཚེ་ཐུང་བ་དང་ནད་འགོ་སླ་བ་ལ་སོགས་པ་བྱས་དུས་ནི་ང་ཚོ་ལུས་པོ་འཕྲོ་བརླག་འགྲོ་གི་ཡོད་པའི་རྩ་བ་དེ་ཡང་འདི་ལྟ་བུ་གི་ཐུམ་ཁུ་དེ་དག་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་མ་ཚད་ལས་ཀྱི་ད་ལྟ་ཐུམ་ཁུ་མང་ཆེ་བ་ཅིག་གི་ལུས་པོ་ལ་ཕན་ཐོགས་རྩ་བ་ཉིད་ནས་འོ་ལེ་མ་རེད། ཕར་ལུས་པོ་གི་སྟོབས་ཤུགས་སྤྲ་མོ་ཟིན་འདི་དང་འཕྲོ་བརླག་འགྲོ་གི་ཡོད་པ་རེད། ཡང་ཐུམ་ཁུ་དེ་ཚོ་གི་རིགས་དང་མང་པོ་འཐུང་བ་ཡིན་ན། རུས་པ་ལ་ཡང་གནོད་འཚེ་ཚབས་ཆེན་བཟོ་བཞིན་ཡོད། རུས་པ་ཟེར་བ་དེ་ནི་ཁང་པ་ཞིག་གི་ཀ་བ་འདྲ་པོ་ཞིག་དང་། མི་ཡི་གི་རུས་པ་ལ་ནུས་ཤུགས་དེ་ཉམས་ན། ཁང་པ་དེ་ཀ་བ་མེད་པ་ལྟ་བུར་འགྱུར་ནས་གི་ཁང་པ་དེ་ལོག་རྒྱུ་ལས་གཞན་བསྡད་ཐབས་མེད་པ་རེད། མི་གཅིག་ལ་རུས་པ་གི་ནུས་ཤུགས་དེ་ཉམས་ན། མི་དེ་འགྲོ་འདུག་སྤྱོད་གསུམ་ལ་ནུས་པ་ཉམས་འགྲོ་གི་ཡོད་དུས། དེ་ཚོ་ཡི་ཐོག་ལ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཡིན། དེ་ཡི་ཐོག་ལ་བོད་ནས་བོད་མི་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། དེ་ནས་སྟོན་ཁུ་མང་པོ་ཅིག་གི་འགྲེམས་བརྡ་ལ་སོགས་པའི་ནང་དུ་འདི་འཐུང་ར་ཁྱོད་ནད་རྒྱག་འོ་ན་ཨ་འདི་ཁེ་རི་གི་དྲག་འགྲོ། འདི་འཐུང་ར་ཁྱོད་ཤུགས་མེད་ཟིན་ལ་འོ་ལི་རེ་འོང་། སྐྱེ་ལོ་མེད་ལི་ལ་འོ་ལི་རེ་འོང་། སྣང་བ་མི་གཏོང་ནི་གཏོང་འོང་བཟོ་ནི་གློག་བརྙན་ནང་གི་འགྲེམས་བརྡ་ནི་འདི། ད་དཀར་པོ་གཅིག་ཐུབ་ལྟ་བུ་ནད་བརྒྱ་སྨན་གཅིག་ལྟ་བུ་ཡིན་ཚུལ་བཤད་གི་ཡོད་རེད་དེ། དེ་ཚོ་ཐམས་ཅད་ནི་གློག་བརྙན་ནང་ལ་དེ་ར་བཤད་རོགས་བཟོ་དོན་ནི་ཚོང་པ་ཐམས་ཅད་ཀྱི་སྒོར་མོ་མང་པོ་དྲག་པོ་ཡིན་ཡོད་དུས་དེ་ནས་བཤད་འགྲོ་བ་ལ་རེད། བཤད་མི་གི་མི་བརླག་འདུག་ནི་དེ་འདྲ་ཟིན་འགྲོ་བ་ལ་རེད། དེ་ཚོང་པ་དེ་ཚོ་གི་ཨུ་ཚོ་འཐུང་སྡོད་མཁན་གྱི་མི་ཐམས་ཅད་གནོད་སོང་ན་འགྲིག་གི་མ་རེད། ཚེ་སྔ་མ་ལོག་མ་རེད། ལས་རྒྱུ་འབྲས་ཀྱི་སྟེང་ནས་རང་མ་རེད། ང་དམྱལ་བ་འཇགས་འགྲོ་རེད་བསམ་ལེ་མ་རེད། འཇིག་རྟེན་ཁམས་འདི་ནས་ཁྲིམས་ཀྱི་སྟེང་ནས་ང་ལ་ཆད་པ་ཟིག་ཕོག་མ་ཡོང་ནི། དེ་ནས་ད་དེ་ཕ་ཏ་ནས་མི་ལ་གནོད་ན་གནོད། ཕན་ན་ཕན། ང་ལ་སྒོར་མོ་ཟིག་རག་འོང་ན་ངའི་སྒོར་མོ་ཧྲ་ཚི་ཇེ་མང་འགྲོ་རོགས་བྱས་ན་ངས་ཅི་ཡིན་ན་བྱེད་ཐུབ་བྱེད་ཆོག་བྱེད་དགོས་བསམ་གྱི་བསམ་བློ་མི་འཕེལ་འོ་ལ་མ་རེད། དེ་མ་གཏོགས་མེད་ཟིན་གི་ད་ཚོང་པ་དེ་ཚོ་གི་དེ་འདྲ་ཟེར་ནས་བཟོས་འོང་པ་གི་གཏོང་ཁུ་དེ་ཚོ་ང་ཚོ་བོད་མི་རིགས་ལྟ་བུ་ཡི་གེ་མི་ཤེས་རིག་གནས་མེད་པ་དྲང་པོ་ཡིན་པ་བདེན་པ་ཡིན་པ་ད་འདི་འདྲ་གི་ཉམ་ཆུང་བ་མི་རིགས་ཐམས་ཅད་གི་མགོ་ལ་རྒྱག་དུས་ནི་དེ་ནི་མ་ཤི་ས་ནས་དམྱལ་བ་ནང་ལ་འཕེན་འགྲོ་གི་ཡོད་རེད། ངས་མ་ཤི་ནང་ནས་དམྱལ་བ་འཕེན་འགྲོ་ལས་བཟོ་འདུག་ཅེས་རྩ་བ་དེ། ད་ཁྱེད་རྣམ་པས་གོ་རྒྱུ་ཚོས་ལུས་པོ་གི་བདེ་ཐང་མེད་ལས་སྲིད། ཁྱིམ་ཚང་གི་དཔལ་འབྱོར་མེད་ལས་སྲིད། དེ་འདྲ་ཟེར་འགྲོ་རྒྱུ་བཟོ་འདུག་ལ་ཡིན། དེ་ནས་ལུས་པོ་ནང་ལ་འདི་མངར་ཆུ་འདི་ཚོ་འཐུང་སྡོད་དུས་ལུས་པོ་ལ་ཚུར་ཕན་ཐོགས་ཅི་ཡོད་མེད་ལས་མ་ཚད་ལས་གི་ལུས་པོ་ནང་ལ་ད་ལྟ་རྒྱ་གི་ཝེ་ཧྲིན་སུ་ཚོ་རེད། ང་ཚོ་བོད་གི་འཚོ་བཅུད་ཚོ་ལ་རེད། འཚོ་བཅུད་འདི་ལ་ABC་ཚོ་ད་ཁོ་ཀ་པ་ཁ་པ་ལ་སོགས་པ་མང་པོ་ཡོད་ལེ་རེད། དེའི་ནང་ནས་འཚོ་བཅུད་ཁ་པ་གི་དང་པོ་དང་འཚོ་བཅུད་ཁ་པ་གི་གཉིས་པ། འཚོ་བཅུད་ཁ་པ་གི་དྲུག་པ་དང་12་པ། འདི་ཚོ་ལུས་པོ་ནང་གི་བཅུད་རྐྱང་རྐྱང་རེད། ལུས་པོ་གི་ཟུངས་རྐྱང་རྐྱང་རེད། འདི་ལྟ་བུ་ལུས་པོ་གི་བཅུད་དང་ལུས་པོ་གི་ཟུངས་དེ་ཚོ་ཐམས་ཅད་འདི་མངར་ཆུ་འདི་ཚོ་ལ་བརྟེན་དུས་ནི་འདི་ཚོ་གི་མེད་ལས་ཟིན་འགྲོ་བ་ལ་རེད། དེ་ཟིན་འགྲོ་དུས་ད་ཁྱོད་སྐྱེ་གནོད་པ་ཐོན་ལས་བཟོ་དུས་ལུས་པོ་རྒས་དཀའ་རྒྱུ་ནི་ན་ཚ་རྒྱུ་དེ་ནི་ལ་སོགས་པ་གནོད་པ་མང་པོ་ཞིག་ཡོད་ལ་རེད། གོང་ལ་འཐུང་ཆུ་གི་མི་ཡི་གི་འཕྲོད་བསྟེན་ལ་གནོད་འཚེ་ཇི་འདྲ་བཟོ་གི་ཡོད་མེད་སོགས་ཀྱི་གི་སྐོར་ལ་མང་དག་ཅིག་བཤད་ཚར་བ་རེད། དེ་ཚོ་ཡི་ནང་ནས་ལེགས་ཆ་ལེན་ནས་གི་ཁྱེད་རྣམ་པ་ཚོ་གི་དོ་སྣང་བྱས་ནས་སོ་སོ་གི་ཕྲུ་གུ་ཚོ་ལ་འཐུང་ཆུ་དེ་ཚོ་གི་རིགས་གང་ཐུབ་ཐུབ་གི་བཀག་སྡོམ་བྱས་ནས་གི་སོ་སོ་ཕ་མ་ཡིན་པའི་གི་ཆ་ནས་སོ་སོ་བུ་རྒྱུད་གི་མ་འོངས་པ་གི་གཟུགས་པོ་ཡི་འཕྲོད་བསྟེན་ཐོག་ལ་བདེ་ཐང་ངང་ཡི་མི་ཚེ་ཅིག་སྐྱེལ་བཅུག་རྒྱུ་ཡི་འགན་ཆེན་པོ་ཞིག་ཡིན། དེའི་སྐོར་ལ་བོད་ནས་བོད་མི་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། འོ་དེ་ཟེར་དུས་ས་ལ་ད་ལོ་སར་སྐབས་ལ་ཕ་བཟང་བུ་ཚོ་དེ་ནས་ཨ་ཉོག་ཆུང་ཆུང་ཁ་གྲག་མི་ཤེས་ཟིག་ཐམས་ཅད་ལ་པར་བཏགས་ཡོང་གི་ཡོད་ཚོ་བྱེད་རོགས་མ་ཟེར། ཕ་མ་ཐམས་ཅད་ཀྱི་སེམས་ངལ་མ་བཟོ། མངར་ཆུ་བཟས་ན་དུག་ཆུ་རེད། དུག་ཆུ་བླུགས་ན་བྱེད་རོགས་རེད་མིན་ཕན་དེ་སེམས་བཟང་ཟིག་རེད། དེ་པར་ཟིག་རྩ་བ་ཉིད་ནས་བརྩི་རྒྱུ་ཡོད་མ་རེད་གོ། དེ་ནས་གོ་ས་རེད་ས་ནས་ཨ་ཉོག་ཟིག་གི་མངར་ཆུ་ཟིག་འཐུང་གི་བསྡད་ན་ཚེ་ཀ་ཚ་ས་ས་ལ་ཕུ་ཤོག་དེ་ནས་དེ་འདྲ་ཟེར་བཞག་ན་མི་དེ་ལ་ཕན་ཐོགས་མིན་པའི་གནོད་པ་འོང་མ་རེད། དེ་ནས་དེ་འདྲ་ཟེར་ཡ་ཨ་ཉོག་ལ་གཅེས་ཕྲུག་ཟེར་དགོས་ཀྱི་ཡོད་ན་དེ་ནས་མངར་ཆུ་གི་གཅེས་སྤྲས་ཟེར་རྒྱུ་ལས་མ་རེད། ཨ་ཉོག་དེ་མ་འོངས་པ་ཁྱོད་རང་ཤི་ཚར་དུས་ཨ་ཉོག་དེ་འཇིག་རྟེན་ཁམས་ལ་ད་རུང་འདུག་དགོས་ལེ་རེད། དེ་དུས་ཁོ་ནད་མེད་ན་དགའ་རེད། ལུས་པོ་བདེ་ཐང་རེད་ན་དགའ་རེད། ཁྱོད་ཀྱི་ད་ལྟ་ནས་དུག་སྨན་རྐྱང་རྐྱང་དུག་རྫས་རྐྱང་རྐྱང་བཞེས་འདུག་ན་ཨ་ཉོག་དེ་ང་ཤི་ཧ་ནས་ཤི་འགྲོ་ཟིན་ཟིག་ད་དེ་རིང་ཁ་སང་ཁང་པ་སོགས་ནས་དུད་ཚང་ལ་ལ་གི་ཁྱོད་ཚེ་ཐུང་ཁྱོད་ཚེ་ཐུང་ཚོ་མ་རྒན་ལ་ལས་ཕ་ཨ་ཉོག་ལ་མཐུ་བྱེད་སྤྲོད་རེད། དེ་ནང་བཞིན་ཟིན་ན། མཐུ་བྱས་ནས་ཚེ་ཐུང་བཟོ་རྒྱུ་དེ་ཁ་སྐད་བཟོ་ཡོད་རེད། དེ་གི་ཚེ་ཨེ་རང་བཟོ་ཤེས་མ་རེད་དེ། འདི་ལྟ་བུའི་གི་ད་མངར་ཆུ་དེ་ཚོ་ཨ་ཉོག་ཐམས་ཅད་ལ་ལུས་པ་རང་ཡིན་ཚུལ་ཐོག་དུ་རུ་ད་ཁྱོད་ངོ་མ་ཨ་ཉོག་དེ་ཚེ་ཐུང་རེད་རེད། ཁ་གི་ཁྱོད་ཚེ་རིང་ཚེ་རིང་བཟོས་ར་དོན་དག་ལ་ཚེ་ཐུང་ཚེ་ཐུང་རེད་དོ་རེད། དེ་ཡིན་དུས་ཕ་མ་ཐམས་ཅད་ཡིན་གཅིག་མིན་གཅིག་གཟབ་གཟབ་གྱིས། འོ་ད་དེ་ཡ་ད་དེ་མངར་ཆུ་གི་སྐོར་ཡིན། མདོར་བསྡུས་སུ་ཞུས་ཚར་ལེ་ཡིན། དེ་ནས་རྒྱ་ཆེན་པོ་ང་གི་ཤེས་མི་ཤེས་དེ། ད་འདི་ནས་ཤེས་དགོས་ན་དུས་ཚོད་ལ་སོགས་པ་འོ་ལེ་མ་རེད། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆུ་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པ་ཐུགས་རྗེ་ཆེ།